ངས་ལོ་གསར་གི་སྐོར་གི་ཆེས་ཡིག་བི་ཨ་ནི་མང་པོ་ཐུར་གི་ད་ཡིག་ལ་ཧང་ཡ་ནི་ལ་ཨ་ཏེན་ན་གཞོན་འབྲུག་པ་གི་ན་གཞོན་གི་རིགས་མང་པོ་ཐུར་ད་དོན་གཉེར་ཨན་ན་ཨ་ནི་ནི་སྤྱི་དང་རོ་ཨོ་ཐུབ་པ་ཟབ་རྒྱ་ཆེ་གནམ་མེད་ས་མེད་ཀྱི་ཧང་དང་ཡ་ལུ་བུ་མ་ལ་འོ་ཉོ་ཉ་ད་ཡེག་པེ་ག་ནི་ཧང་དང་ཧང་གནམ་མེད་ས་མེད་ཀྱི་ཧང་དང་སེ་ལེ་རོལ་པའི་གི་དོན་དག་ག་ཨོམ་ཡ་ལུ་ཨ་ནི་ཡེག་ཐ་ཉི་བུ་ཨོམ་ཆང་ཚ་ཆང་ཏེ་བུ་འུ་ན་ཧང་ཡ་ནི་ལ་རོ་ཨ་ཨུ་ཏུ་ཤི་གི་བ་ལ་ཨ་ནི་འགྲེལ་པ་ཕྱིན་ཅི་ལོག་ཨ་ཧིན་ཇུར་དེ་དུ་ཨ་ནི། ནི་བདག་སུ་ཨོམ་ཆང་གདུལ་བྱ་ག་སྤྲོ་བ་བསྐྱེད་པའི་ཆེད་དུ་ཨ་ནི་ཡེག་ཅ་མེ་ཨ་ཏིན་ཆོས་ནང་ག་ཤོ་ནང་ཕི་ལི་ག་དོན་དག་དང་བདག་སུ་དོན་གཉེར་ཨ་ལི་ག་དོན་དག་ག་བདག་སུ་མ་ཡིག་གཉིས་པོ་མ་འགྲིག་པ་ཐུར་ལ། ནི་ཨོམ་སྤྱི་དང་གཏེར་ཆེན་རིག་པ་འཛིན་པ་ཆེན་པོ་རོག་སྟོན་གྱི་ད་གསུང་ཐ་བ་ག་དཔེ་བབ་ག་ད་སུ་ཐ་གི་མགོ་ཧང་དང་བཞི་ཐ་ཉི་ནི་ཡེག་གོ་ཉི་ལ། ནི་སྤྱི་དང་ཀུན་ཏུ་བཟང་པོ་ཝེ་ཧན་ཐུ་ཅ་མེ་ཨོམ་ཀུན་བཟང་ཨ་ནི། ནི་འུ་ཉུ་ཁེ་པོ་ཤར་ཕྱོགས་པོ་ལོ་ག་ཡེག་ཉི་ལ། ཀུན་ཏུ་ཡེག་ཧན་ཁེ་པོ་ལྟ་བུ་ན་བུ་ཡེག་པེ་ཁེ་ལིན་ཅ་ཏེ་མོ་ཨོ་རང་ཐམས་ཅད་ཡེག་པེ་གི་དུ་ཐམས་ཅད་གི་ལམ། ཐམས་ཅད་ཐམས་ཅད་གི་ཏི་གི་ཉི་བུ་ལྟ་བུ་ན་བུ་རང་ཨོ་ཧིན་དེ་བུ་ཐུར་ག་ཨོ་མ་ཚང་བ་མེད་པ་ཐམས་ཅད་བཟང་པོ་ཨ་ནི་ལ་ལེགས་པོ་གི་དུ་ནི། ནི་སྤྱི་དང་ཨེ་ཐུར་ཡེག་པའི་ཡིད་ཀ་མེ་འཇོག་ན་ཨི་ཉིན་ག་བདེ་གཤེགས་སྒྲུབ་པ་བཀའ་བརྒྱད་པུར་སྐིན་ཨོམ་ཆང་ཞི་ཁྲོ་ཁེ་པོ་པོ་གསང་སྔགས་རྙིང་མ་པ་ག་ཐུན་མོང་མ་ཡིན་པའི་གི་ཆས་པུར་སིན་དུ་གི་ལ་བ་ཏོ། སྤྱི་དང་ཆོས་ལུགས་གཞན་ག་འོ་མ་ཧང་དང་ཞི་ཁྲོ་ག་ཨོམ་ཆང་རོ། ཨོམ་ཆང་ཅ་མེ་རྒྱལ་བ་རིགས་ལྔ་ཡི་ག་དེ་དང་ཨོ་ཧིན་དུ་བུ་མ་བ་མང་གི་ཨོམ་ཆང་རོ་དེ་བ་གི་ཆས་ཨ་ཐང་ཞུ་ད་སོ་སོ་ཨ་ནི་ཨན་ཅ། ནི་གིན་ཐན་དེ་ཉི་བུ་སྤྱི་དང་ཞི་ཁྲོ་ཞི་ཁྲོ་ཨ་ནི་ཨ་ཏན་བ་གི་རྩི་ཐང་དུ་ཅ་མེ་ཨོ་ཉི་ཁི་པོ་ཨོམ་ཆང་རོ་གསང་སྔགས་རྙིང་མ་ག་ཐུན་མོང་མ་ཡིན་པའི་གི་ཆས་ཐུར་གི་ལ་བ་ཉུ། ཨོམ་ཨ་མ་ཀུན་ཏུ་བཟང་པོ་ཡེ་ཧན་ཁེ་པོ་ཤོ། ནི་དཔེ་ཉིག་ཙིང་ཨ་ནི་ཐ་ཉི་ལ་འགྲིག་པི་ལ་ཨོམ། དཔེ་ཐུར་ཤོ་ས། ཐང་ད་ས་ཡིག་ཆོ་ལ་གསེར། གསེར་ཁེ་པོ་ཨ་ཏན་ས་འོག་ཀ་ཆོ་ལ་གང་ཀ། ནི་ལུང་པུར་སེན་ཐུར་མ་པ་ཇི་བུ་ཐོག་མ་ཨ་ཉུ་གསེར་ཁེ་པོ། གསེར་ཁེ་པོ་མེ་ག་གོ་ཐོ་བ་གི་དོང་ད་ཉག་ཉི་ཨོ་ཧིན་ད་བུ་མ་བ་གང་ཀ་ཨ་ཏན་ག་ལུང་ར་ཀ་རོ་ཀ་ལ་ཨོ་ཧིན་ད་བུ་ཐུར་རང་ཅ་ཉ་ད་གོ་ཐོ་གང་ཀ། ནི་བཟོ་གི་གསེར་བཟོ་གི་ནི་འུ་ཉུ་མེ་ག་གོ་རླུང་གི་ཚབ་ནི་ནི་དངུལ་ཆུ་ནང་ག་ཉ་ད་ཐ་ད་ཨོ་ཧིན་ཨ་ལ་གང་ཤོ་ནི་གསེར་ཝང་ཝང་རི་ནི། ནི་འུ་ཉུ་ཐུང་ག་ལག་དང་ནི་ཧང་ཡི་བེ་གོ་གཡུ་དང་བྱུ་རུ་དང་མུ་ཏིག་བ་གི་ཕྲ་ཚོམ་བཀོད་ནི་ལ་ནི་རོ་ཧང་ཡི་བེ་གོ་ཤོ་ནང་ཕི་བ་རིན་ཆ་མེ། ནི་ད་གསེར་ལེགས་པོ་ཨ་ནི་གསེར་ག་སྐོར་གི་ཇུས་ལེགས་པོ་ཆོ་ཁན་ག་སོང་བ་བབ་ཀི། གསེར་ས་འོག་ནང་ག་ཆོ་ཁན་ག་ལུང་ར་ཀ་རོ་ཀོ་ཨོ་ཧིན་དེ་བུ་ཐུར་ཅ་མེ། འུ་ཉུ་ཀི་ལོ་ཐུར་བིན་ཐན་དེ་ཉི་བུ་རོ་གསེར་ཀི་ལོ་ཐུར་བི་བ་དང་པུས་ཁན་ཤོ་ནང་ཕི་ལེ་གི་ལ། ནི་ཨ་ཏན་ཟ་ཟ་མིན་ཐུར་ག་ཡ། ཨོ་ཐ་ནན་ག་ཏང་ཏང་གི་ལ་ན་ཨ་ནི་རུང་གསེར་གི་ལུ་ལ་གསེར་གི་བ་ཐུར་ཇོང་ཏུལ་མ་བ་ནི་ལུང་པུས་ཁན་ར་ཀ་རོ་ཀོ་ཏུ་བིན་ཐན་དེ་ཉི་ལ་ཡ་ཨོམ་ལུང་ར་ཀ་རོ་ཀོ་ཏུ་བིན་ན་ན་ཨ་ནི་གསེར་ཇུས་མ་ཧན་བ་ཀི་ཨོ་ཧིན་མིན་ཇོང་མེ་མེ། གི་ཉི་བོ་ཉུ་ནང་ག་སེ་ལེ་ཁེ་བ་ཆང་ཆེ་ཨ་ནི་ལ། བདེན་པ་རང་ཨ་ནི་ལ། གསེར་ཁེ་པོ་ནི་ཇོང་ཏུལ་ཧན་པེ་ཨོམ་ལུང་གི་ཧ་དང་ཐོ་བ་གི་ཉག་པེ་ག་དང་མེ་གི་གོག་པེ་དང་ཨོ་ཧིན་དེ་བོ་མ་ཨ་ཉི་བོ་ཨ་ཉི་བོ། དུས་དང་རྣམ་པ་ཀུན་ཏུ་གསེར་རང་གི་ལ་རོ་གསེར་གི་འགྱུར་བའི་མ་འཆའ་རོ། ས་འོག་ག་ཉིང་སྟོང་ཕྲག་ཆོ་ཉི་བོ་རོ་གསེར་ཨ་ཉི་རང་ཆོ་ལེ་གི་ལ། ནི་ཧང་དང་བཟོ་བོ་གི་ཧབ་ཏུར་གཡུ་བྱུ་རུ་ཨོ་ཧིན་དེ་བུ་གི་ཁྲ་ཕི་ནི་ གསེར་ཧང་དང་འོད་ལིང་ལིང་ཅོ་ཉི་པོ་ལག་དང་གསེར་ལོག་ཉི་ཨོམ་ཆང་གསེར་གོ་མ་བ་ད་གསེར་ད་མང་པོ་རི་བ་པོ་ཧང་ར་མ་ཅ། འོ་ཧིན་དེ་བུ་ཐུར་ག་པེ་ཚ་ཉི་ཉི་ཀུན་ཏུ་བཟང་པོ་ཨ་ཉི་ཨའི་ཨོ་མ་ནན་དང་ལྗང་དེ་བུ་བབ། གསེར་ས་ག་འོག་ག་ནང་ག་ཆོ་བ་ག་ཨོ་མ་ལུང་པུར་སྐན་ཉི་ར་ཀ་རོ་ཀོ་ཨ་ཧིན་དེ་བུ་ཐུར་གིན་ཐ་དེ་ཉི་བུ། ཉི་ཧང་དང་དོན་དག་ངོ་མ་ཤོ་ཨིན་ཧིན་མང་པོ་ཡིག་ཆུ་མམ་རོ། ཧང་དང་སངས་རྒྱས་རང་གི་བ་ལ་ཨུ་ཉུ་ཁེ་པོ་འགྱུར་བའི་མ་བ་ཁམས་གསུམ་འཁོར་བ་ག་ལོ་སྐྱེ་བ་འབུམ་ཕྲག་མང་པོ་འཁྱམས་ཆོ་ཉི་བུ་རོ་ཨོ་ཐ་ག་ཧང་ཡིན་པའི་ཀོ་རང་བཞིན་ཤོ་འགྱུར་བའི་མ་བ་ཐུར། འོ་ཧིན་དེ་བུ་ཐུར་ག་ཉི་མནོ་བསམ་ཕི་ཉི་བུ་འགྲིག་པི་ལ་ཀུན་ཏུ་བཟང་པོ་ཨ་ཉི་ཀུན་ཏུ་བཟང་པོ་ལྟ་བུ་ན་བུ་ལེགས་པོ་ཨ་ཉི་ཨ་ཉི་བུ་འགྲིག་ཏུ། འོ་མེ་ཀུ་སེ་ལུ་མ་ལ་འོ་ཉི་ཆ་ཆ་སྐྱེ་བུ་ལང་པོ་མ་ལ། ཉི་པདྨ་གླིང་པ་རོག་སྟེང་གི་ཨི་ཉིང་ཧང་དང་བཀའ་རྗེ་ག་ཚེ་དབང་རིན་པོ་ཆེ་ག་ཧང་དང་གདན་འདྲེན་ནང་ག་གསུང་མ་པུས་ཀན་ཉི་པེ་ཐུར་ཤོ། ཨོ་མོ་ཐོ་པེ་ཁེ་ན་མི་ས་མི་གི་གཟི་བརྗིད་ཆིད་བུ་ཐུར་ཅ་ཨུ་ཉུ་པེ་ཐུར་གི་རང་ཤ་མ་ཁྲིད་ན་ལེ་ད་བུ་ཅ་ན་ཧང་དང་མིང་བབ་ཨོམ་ཇི་ཡིད་ཀ་དེ་བུ་ཨ་ལུ་མ་ལ་གི་ཉི་བུ། རྒྱལ་པོ་ཐུར་ག་སྲས་ཐུར་ཅ་ཨ་ཉི་རྒྱལ་ཁབ་ཐུར་ག་རྒྱལ་པོ་རྒྱལ་པོ་ག་སྲས་ཐུར། ཉི་ཨུ་ཉུ་སྲས་ཁེ་པོ་བ་ཛར་ནང་ག་ལྟད་མོ་འགོད་པའི་ག་དེ་ཉི། ཉི་ལྟད་མོ་ན་མེ་ས་མི་མ་འདྲ་བ་མ་འདྲ་བ་བབ་ཀ་ཉི་ན་མེ་ས་མི་ཐུག་ཉེ་ཉི་ཨུ་ཉུ་ག་ཁ་ཡེང་ཉི། ཉི་ཆ་ཤུ་གན་བབ་སྟབས་ཐུར་ཁ་བྲེ་ཉི། ཉི་བི་ནང་ག་རྒྱལ་སྲས་ཁེ་པོ་ཧང་དང་ཕོ་བྲང་ག་ལོག་པའི་མ་ཆེན། ཉོ་ཧེ་ཨ་ཉི་ངམ་ཐུར་ལུས་ཉིག་ཙིང་ལུས་ལ་ཉི་ཐུར་ལུས། ཉིང་ཨ་ཉི་ལུས་ཉི་མེ་བག་ཙ་ཏེ་རུམ་ཉི་ཉི་བག་ཙ་ཏེ་རི་ཉི་ཉི་ཧང་དང་ཕོ་ལང་སིང་མེ་ག་དོན་ཐ་ག་ལེ་ཏེ་ཨ་ཉི་ཉི་ཨོ་ཧེ་ཨ་ཉི་ཉི་རོག་སྟེང་བུ་རྒྱལ་སྲས་ཨོ་ཧེ་འདི་བུ་གི་བ་ཁེ་པོ་ཡིད་ཀ་ངད་ཉི་ཉི་སྤྲང་པོ་ཟེར་ན་གང་སོ་རེད། སྡུག་པོ་ཨོ་ཧིན་དེ་བུ་ཏོ་ཕུ་ཉི། དེ་ཧན་ཅ་མེ་ཨོ་ཉི་པུར་སྐན་ཉ་ཐ་ཐ་ཐ་ཆམ་ཆོ་བ་གི་ལ་ཉི། ཉི་ཨོ་ཧིན་ཨ་ཉི་ཆོ་ལ་གང་ཀ་ཡབ་རྒྱལ་པོ་ཁེ་པོ་ཞིང་ཤ་མ་བ་རི་ཉི་ཨོམ་རྒྱལ་སྲིད་བཙུགས་མེ་ཁི་ལ་མེ་ཨོམ་རྒྱལ་སྲིད། ཡ་ཨོམ་ཨའི་བ་ག་ཐ་རྒྱལ་སྲིད་ཐུར་ཅ་གོ་མ་བ་ཛར་ནང་ག་གེམ་ཐ་བ་ཐུར། འོ་ཉུ་ཁེ་པོ་ལ་མེ་དེ་ལི་ཁི་ལེ་ལ་ཨ་ཉི་ཉི་བློན་པོ་རིག་པ་ཅན་མང་པོ་ལམ་ཉི་དེ་ལ་གང་ཀ། ཉི་ཨུ་ཉུ་ཧང་དང་། བག་ཙ་ཁེ་པོ་རུམ་ཉི་བག་ཙ་ཨ་ཉི་བོ་ཨོམ་ཏ་སོང་ག་ཏ་ཀ་ཏང་རུ་བ་ཅ་གི་ལོ་ཨུ་ཉུ་རུམ་ཉི་ཡ་ནན་ཨོ་ཧེ་ཨ་ཉི་ཕུ་ཉི་ཟ་ལེ་ག་མང་གི་ནན་ཆོ་རྒྱལ་པོ་གི་ལ་ཨ་ཉི་པ་ཀང་ག་ལ་བ་ཕ་ལེ་ཇང་ད་རྒྱལ་པོ་ཇང་ད་བོ་ཧང་ཧང་ར་མ་སེ་བ་ཉི་སྡུག་པོ་ཧང་ཧང་ར་མ་བ་ཨོ་ཧེ་ད་བོ་གི་ལ་ཨ་ཉི་དང་པོ་ཁེ་མ་ལ་ཉི་ད་སོ་ཉི་བློན་པོ་རིག་པ་ཅན་པ་ཀི་བོ་ལེ་ཨ་ཉི་རོག་ཏེ་བབ་ཀ་ཧང་དང་རོ་ཧང་དང་ཨོ་ཐ་བག་ཙ་ག་ཉི། ཨོ་ཧེང་ཨོ་ཧེང་གི་ལ་ན་ཨ་ཉི། ཉི་ཅི་དང་ཨ་ཏན་གནས་ལུང་གནས་ལུང་ཨོ་མ། ཨོ་ཉུ་ཡེག་པེ་ཁེ་བ་ཐུར་ཐུར་གི་ལ་ད་ཞི་ཁྲོ་ཁེ་པོ་ཤ་ཨེ་བ་ཀི་བར་བ་ཀ་གནས་ལུང་ག་ཙིན་ཅ་མེ་གནས་ལུང་ཨ་ཉི་ལ་གཤིན་པོ་ག་དོན་ད་ག། ཉི་གནས་ལུང་ཡ་ཧན་ཁེ་པོ་ཤོ་གི་དུ་ཨོ་ཉུ་གི་བ་ལ་ཡ་ནན་ཨོ་ཐ་གི་ལ་ན་ཨ་ཉི་ཨོ་མ་རྒྱལ་པོ་ག་བློན་པོ་བ་ཀི་ནན་ཤོ་ཨོ་ཧེང་ཨ་ཉི། ཕུ་ཉི་ཟ་ལེ་ག་མང་གི་ནན་ཤོ་རྒྱལ་པོ་ག་སྲས་གི་ལ་ཨ་ཉི་རྒྱལ་པོ་གི་ཁྲི་ག་བཀོད་པེ་ག། ཨོ་ཉི་པུར་སུན་ཐུར་ཨོམ་ཆས་མང་ཐང་སང་ཉི་ཐམས་ཅད་ཨུ་ཕུ་མ་ལ་ཐ་ག། ཨོ་ཧེང་གི་བ་ལ། ཉི་ཨོ་མ་ཇི་པུར་པུ་སྐན། ཨོ་ཐ་ཞི་ཁྲོ་ཁེ་པོ་ཨ་ཏན། བར་བ་ཀ་གོམ་ཤི་ཐུར་ནང་ག་ཧང་ཅ་ཨ་ཉི་ལ་སོང་ཤི་ལ་གང་ག་ཕིན་ཆོ་ཉོ། ཉི་བདེན་པ་རང་ཨ་ཉི་ད་སོང་ཤི་ལ་ག་ཕི་བིལ་ཕི་ལེ་ཐུར་ཤི་མང་གི་མི་རོ། ཨ་ཏན་གི་མཚམས་བསྙེན་སྒྲུབ་ཨ་ཉི་ཆོ་ཉི་བུ་འགྲིག་པས། ཞི་ཁྲོ་ག་ཉི་རང་སྟེང་ག་དུས་རྒྱུན་གྱི་ཁ་འདོན་ཨ་ཉི་ཕི་ཉི་བུ་འགྲིག་པས། མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པའི་ག་དོན་དག་ཕི་ཉི་བུ་འགྲིག་པས། དམ་ཚིག་ཆག་ཉམས་སྦྱང་མེད་ག་ཡི་རོ་ཞི་ཁྲོ་གི་པོ་ཤོ་གནམ་སེམས་དམ་ཚིག་ཆག་ཉམས་སྦྱང་མེད་ག་སྔགས་ཀྱི་གསོ་སྦྱོང་བྱ་མེད་ཨུ་ཉི་ཨ་དེ་ག་ཨུ་ཉི་ཕི་ཉི་བུ་འགྲིག་པས། གི་ཉི་བུ་ཨའི་པ་ག་གོམས་གཤིས་ནང་ག་སོང་ཤི་ལ་གང་ག་ཞི་ཁྲོ་ཕི་ལེ་ཁེ་བ་ཐུར་ཨོ་ཧིན་དེ་བུ་ཐུར་ཅ་ཨུ་ཉི་བུ་མ་པ་རོ་ད་སོ་ཧན་པ་ག་ཨུ་ཉི་བུ་གོ་རྒྱུ་གོ་རྒྱུ་ཟེར་ན་གང་སོང་ན་ད་ཨུ་ཉི་བུ་མི་ལེ་སེ་བ་ཐུར་ཅ་ཨུ་ཉི་བུ་ལིག་པུ་ཐུར་ཅ་ཧང་ཡ་ཨ་ཉི་ལ། ཉི་ཧང་ཡིན་པའི་ཀོ། ཨོ་མ་ཇི་ཡེག་པ་མེ་སེར་ས་ག་འོག་ག་ཆོ་ཉི་བུ། མ་ཉིད་པོ་རང་བཞིན་གྱི་གསེར་གྱི་ལ་ཨ་ནི། རྒྱལ་པོའི་སྲས་ཁེ་པོ་སྡུག་པ་པུར་སྐན་ཉ་ད་ཐ་ད་དེན་ཆོས་ཉིད་པོ་མ་ཆོས་ཉིད་པོ་རོ་རྒྱ་སེ་རང་གི་ལ་རོ་ཀ་འགྱུར་བའི་མ་བ་གི་ལ། ཨུ་ཉུ་པུར་སྐན་ཨའི་བ་བུ་ཁམས་གསུམ་འཁོར་བ་ན་ཀ་འཁྱམས་ཉིད་པོ་མ་འཁྱམས་ཉིད་པོ་ཉིད་ཀུན་ཏུ་བཟང་པོ་ཡིན་ཉིད་པོ་ཨོམ། རང་རང་སོ་སོ་གི་ཆོས་སྐུ་ཐིག་ལེ་ཉག་གཅིག་ཡིན་ཉིད་པོ་ཨུ་ཉུ་ཁེ་པོ་རོ་ལྟ་བུ་ན་བུ་ཨ་དེན་དང་བྲལ་བ་མ་བ་ཨ་ནི་བཞུགས་པ་ཅམ་མེ། གིན་ཐན་དེ་ཉིད་པོ་ཨུ་ཉུ་ཁེ་པོ་ཧང་དང་ཡིད་ཀ་ང་དེ་ཉིད། ཡིད་ཀ་ང་ཉིད། ཡིད་ཀ་ང་པེ་ཀ་ད་རྒྱུ་མཚན་མང་པོ་ཅག་ཨུ་ཉུ་ཡིད་ཀ་ང་ཉིད་ཉིད་ཨུ་ཉུ་ཁེ་པོ་རང་སྟེང་གི་རང་སྟེང་མ་སེ་བ་རི་ཉིད། ཉིད་མ་སེ་ཉིད་ལ་མ་བ་པུར་སྐན་གི་ལ་ན། ཨ་ཏེན་ཟ་མིན་སྡུག་པོ་ཐུར་ག་རྡོ་རྗེ་ཕ་ལམ་ཕྲེང་བ་ཐུར་ངང་འདི་རིང་ག་ལིག་པ་ཆོ་ཉིད་པོ། ཨུ་ཉུ་ཟ་མིན་ཁེ་པོ་རྡོ་རྗེ་ཕ་ལམ་གི་བ་མ་སེ་འདན་ད་ཉིད་ལ། ཉིད་རོ་ཨོ་ཨོ་རང་ཟ་ལི་མ་ལང་ཉིད་ཉ་ད་ཐ་ད་ཕུ་ཉིད་དེ་ལེ་ཁེ་ལ་མེ། ཡ་ནན་ཆོ་ཨོ་ཧིན་ཕུན་མེ་མ་ཁེ་ལ་ཉིད་ནན་ཏེང་ག་ཁང་དང་ངང་འདི་རིང་ག་ལིག་ཁན་ཁེ་པོ་རྡོ་རྗེ་ཕ་ལམ་གི་ལ་མེ་ཨ་ཉི་ཐུར་གི་ངོ་སྤྲད། ཉིད་ངོ་བླ་མའི་གི་ངོ་སྤྲོད་ཨ་འདུ་ཅ་མེ་ཨོ་ཉོ་ཉོ་གི་བ་ལ་ཆས། ཉིད་ངོ་སྤྲོད་པ་པུར་སྐན་ངོ་སྤྲོད་པ་པོ་ཨོམ་ཆང་ཡ་ལུ་མ་འཇའ། ངོ་སྤྲོད་ཁན་གི་བ་ཧང་ཏེན་སྤྲོད་ཅ་ཏེ་མ་ཨོམ་ཆང་ཨོ་ཉོ་སྤྲོད་དང་སྟབས་མ་འགྲིག་པ་ཆོ་ཉིད་ལ་ཨོ་མེ་ཟ་མིན་དེ་ག་ལག་སྦྱོང་དུ་ཧང་ཡང་ཉིད་ལ་ཨོ་ཧིན་དེ་བུ་ཧང་དང་ཅང་ག་ཧང་དང་ཧེ་ཏ་ཡང་ལ་ཅང་སྡུག་པོ་ཐུར་བ་ཅང་རྡོ་རྗེ་ཕ་ལམ་ཕྲེང་བ་ཨོ་ཧིན་དེ་བུ་བུ་ཅ་མེ་ཉིད། ཨོམ་ཧང་ཉི་མ་ཉི་བུ། ཨོམ་ཧང་ཉི་བུ་ཨོམ་ཇ་ཆས་པ་ཉ་ད་ཐ་ད་ཧང་དང་ཐོར་སྦྱོང་ན། སོང་ཤི་ལ་གང་ཀ་ཤོ། ཉི་ཨའི་བབ་སོང་ནམ་ཉི་རུང་ཤི་ལ་གང་ཀ། ཨོ་ཐ་གི་བ་ལ་ཨོམ་ཧང་ཉི་པེ་ཀོ། ཅི་དང་ཨོ་ཐ་བར་དོ་ག་ཁྲི་ཁེ་པོ་ཇེ་ཤིང་ཅེ་པ་ཨོ་རོག་ཏིང་ག་མང་པོ་ཅ། ཉི་ཀར་ལིང་ཤི་ཁྲོ་ཨན་ཁེ་པོ་ཙ་ཆི་ལོ་ན་མེ་ས་མེ་གི་གོ་མ་སེམས་ཐོ་ཁ་ག་བག་ཙ་བ་གི་ཕིན་ཆ་ཐིན་ངམ་གྱི་ཕིན་ཆ་ཐམ་ཕིན་ལུ་མ་ཆ་ཐམ་ཨོ་ཧིན་ལོག་པ་གང་ཀ་རང་རོ་ན་མེ་ས་མེ་གི་ངོ་མཚར་ཆིད་པོ་ཅ། ཉོ་ཉི་པ་ཐམས་ཅད་ལོག་པའི་མ་རེ་ཉི་པ་ཨ་ཏིན་སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་རོག་ཏིང་གི་གསུང་ཐ་བ་ག་བར་དོ་ག་ཁྲིད། ཊེབ་རི་ཀོཌ་ནང་གོ་ཧེ་ཨ་ནི་ཞལ་གྱི་གསུང་ཉི་སོང་ཐུར་གྱི་ཕབ་ཐ་བ་ཐུར་གྱི་བ་ལ་ཀོ་ཨུ་ཉུ་མ་ཀམ་བུམ་ནང་ག་ལ་ཨ་ནི་མི་བ་ཨུ་ཉུ་ན་མེ་ས་མེ་ལེགས་པོ་ཅ་ཨུ་ཉུ་གི་ར་མ་ཏོ་ཧང་ད་མ་སས་པ་ཅ། ཉི་ནམ་ནི་རོང་ཨའི་བབ་ཤི་ལ་གང་ག་ཤོ། ཅི་ཐང་ཧེང་གི་བ་ལ་ཨ་ཏེན་ཨོ་མ་སེམས་ཁེ་པོ་ཤོ། སེམས་རོག་ཏེང་ག་བང་མ་བ་བང་བང་སོ་རེ་དབང་ཆ། ཨ་ཏེན་ག་སེམས་ག་བང་མ་བ། ཧང་ཡ་ཉི་ལ་ཨ་ཏེན་ཨོ་ཧེང་ཨུན་ཆ་མེ། བླ་མ་དང་དཔོན་བབ་དགོས་པ་ཨོ་ཧེང་གི་ལ། བླ་མ་དང་དཔོན་བབ་ན་མེ་ས་མེ། ཧང་དང་བང་ཆི་ལུ་གི་ལ་ཡེག་པ་མ་ཏོ་ཆ་ཞུ་ཁན། ཨོམ་མང་པོ་ཅ་མེ། འོ་ཉུ་གི་ག་ད་ཇུས་ཉི་དེ་ལེ་ཁེ་ལ་མེ། ཀ་དོང་ད་ནང་ཉི་བུ་ཆ་ཞུ་ཁན་བ་གི་དོང་ད། ག་ད་ཇུ་ཉི་བུ་ཆ་ཞུ་ཁན་བ་གི་ག་ད་ཉི་དེན་ཅ་མེ་ཨོམ། ཉི་ཨ་ཧ་སེམས་ག་ཆ་ཞུ་ཁན་ཁུང་ཅ། མིག་རྣ་བ་སྣ་ལྕེ་ལུས་ཧང་དང་ཡིད་ཨ་ཉི། ཆ་ཞུ་ཁན་འོ་ཉུ་བ་གི་ལ་ནི་འོ་ཉུ་ཆ་ཞུ་ཁན་བ་འབྲིང་འབྲིང་ཅ་ན་མེ་ས་མེ་གི་ཆ་ཞུ་ཁན། ཨོ་ཧེ་ཨ་ཉི་སོང་ཨོ་ཧེ་རྒོད་པ་གང་ག་ལ་མིག་གི་དབང་པོ་གི་ཉི་ཆ་ཞུ་ཉི། ཉི་འོ་ཉུ་ཆ་ཞུ་ཁན་བ་མ་པ་ལེགས་པ་ཉི་ཤུན་ཆ་གི་དུ་གི་ཉི་བུ་ཉི། ཧང་ཡེ་མ་ཉི་བུ་རོ་ཆ་ཞུ་ཁན་ག་དབང་ཆ་ཐུང་ག་དེ་ལེ་ཁེ་ལེ་མེ་ཨ་ཧ་བ་ག་ཉ་ད་རྒོད་ཉི་བུ་མིག་གི་ཨ་ཉི་རྒོད་པ་ཁེ་ལེ་རྣ་བའི་ཨ་དེ་ཁེ་སེམས་རོག་ཏེན་ག་ཉི། ཉི་ཨུ་ཉུ་ག་ཨའི་བབ་ལང་ཤོར་བ་དེ་བ་ཅ་ཨུ་ཉུ་ཆ་ཞུ་ཁན་བ་མ་ཉི་ལ་ཨའི་བབ་ལེ་རང་ཨ་ལེ་མ་སེ་བ་རུ་བ་ཅ། ཨ་ཏེན་ཆ་ཞུ་ཨ་ཉི་བུ་ཨའི་བེ་ཀོམ་སྐད་སྒྱུར་པུར་སིན་དུ་གི་བ་ལ་ཨོ་མ་མིག་གི་དབང་ཤེས་ལ་སོགས་པ། ཉི་ནམ་ནི་རུང་ཤི་ལ་གང་ག་ཤོ། ཉི་མིག་བ་བུ་མ་བ་རི་ཉི། རྣ་བ་བ་བུ་མ་བ་རི་ཉི། ཆ་ཞུ་ཁན་བ་ཤིན་ཤིན་ཏེ་ཇ་ག་ཆ་ཞུ་ཁན་བ་མ་བ་རི་ཉི། ཆ་ཞུ་ཁན་ཨ་དྲུང་པ་དང་ཆང་གར་བ་མ་བ་རི་ཉི། ཉི་དཔོན་སེམས་ཁེ་པོ་རོག་ཏེན་ཙ་ཏ་ལིང་པ་རི་བ་ཉི། ཉི་ཨོ་ཧེན་རིན་ཕ་ལ་གང་ག་ཡ་ཨོ་མ་ཚུན་ཚུན་ཉི་ཆ་ཞུ་ཁན་མ་ཉི་མ་ལ་གང་ག་ཉི་ཇ་གུར་བུ་ཐུ་རང་ཇ་མེ་མ་སེ་ཁན་ག་དཔོན་ཐུར་ཅ་མེ་དཔོན་རོ་ཨ་ཉི་བུ་བླ་མ་ཨ་ཉི་བུ། ཉི་རོ་ཧ་ཧ་རང་ཨ་ལེ་མ་སེ་བ་ཉི་ཙ་ཏ་ལིང་པ་རི་ཁན་ཁེ་པོ་ཤོ། ཉི་ཨོ་ཨིན་ད་བུ་ཧ་ད་རྟོག་ཚོགས་ཐམས་ཅད་ག་ཙ་ཏ་ལིང་པ་རི་ལ་གང་ག་ཤོ་བདེན་པ་རང་ཨ་ཉི་ལ་ཨུ་ཉུ་ཙ་ཏ་ལིང་པ་ཁེ་པོ་ཤོ། ཧ་ཡིན་པེ་ཀོ་ཨོ་མ་བར་དོ་དྲུག་ཁྲི་འདང་ག་ཧ་ཡིན་པེ་ཀོ་ཨོ་མ་ཧང་དང་ཆོས་ཉིད་ཀྱི་བར་དོ་ཧང་ཁེ་པོ་ཨུ་ཉུ་གི་ལ་མེ། ཉི་ཨུ་ཉུ་ཁེ་པོ་ཨའི་བ་གི་ཨུ་ཉུ་ཐུང་ག་ཤེག་ཅ་ཨའི་བ་ད་ཨི་བི་གི་ཉི་བུ་ཆོས་པ་གི་ཉི་བུ་གི་མ་གི་ཉི་བུ་མ་གི་ ཨུ་ཉུ་གཤེགས་པ་གང་ག་ཡིན་ཚར་དུ་ད་གཤེགས་རང་གཤེགས་ཅ། ཨ་ཏེན། ཨན་ཌར་པེན་ཊི། ཨེ་ཀོས་མ་ཡིན་པ་ཧབ་པེན་ཊི། ཨན་ཌར་པེན་ཊི་སོར་པ་གང་ག་ཚར་དུ་ད་རྩ་ད་གླིང་པ་རི་ལེ་རང་ཁེ་ལེ་མེ་ཡིན་མ་ཡིན། མན་པ་ཁེ་པ་དོང་ད་རང་ད་ཕེག་ཚན་ནི་སིང་མ་ཁེ་པ་ག་ད་དུ་པ་གང་ག་ནི་ཚར་དུ་ད་རྩ་ད་གླིང་པ་མ་རི་ལེ་མ་ཏོ། སིང་མ་ཡིན་ཧང་ད་མན་པ་ཐུང་ག་སིང་མ་ཡན་ཡན་ཆོ་ཉི་ལ་ཀེ་སི་ཀེ་དུ་ནི། འུ་ཉུ་པུས་ཀན་ཨ་ཏེན་པ་གི་ལུས་པོ་དང་འོ་ད་པ་ཐན་ནམ་ནི་རུ་ཤི་ལ་གང་ག་འུ་ཉུ། ནི་ཧང་དང་ཚར་དུ་རྩ་ད་གླིང་པ་རིན་ཆེ་གི་བ་ལ། འུ་ཉུ་གང་ག་ནི་སོང་བ་གི་འུ་ཉུ་གུམ་མ་ཡེ་ནི། གུམ་མ་ཡེ་བ་ཙམ་གྱིས་མང་གི་བ་ཡོང་ཁེ་ཐང་བཟང་ནི། ཡ་ལ་མ་འུ་ཉུ་ཧང་དེ་འདི་པ་གོ་མ་ཚོར་བ་རྩ་ནི་མ་གོ་མ་མཐོང་རང་མ་མྱོང་པ་ག་ན་མེ་ས་མི་གི་ནི་ཨོམ་གོ་མ་ཤ་ཨ་ཏེན་པ། གི་བུ་གི་ལ་མི་ནི་པེ་ཨ་ནི་ལ་ཨ་ཏེན་པ། ལུང་པ་སོ་སོ་ཐུར་ག་དེ་ཉི། འུ་ཉུ་ལུང་པ་ག་ཇུས་མ་བ། ཆས་མ་སེ་བ། ཨི་བེ་རང་གུམ་མ་ཡེ་བ་ས་ཆ་ཐུར་ག་ཤེག་ཉི་ལ་བ་ཡོང་ཁན་ཆོང་ཆ་མ་ཡ། ཨོ་མ་ཧང་ཏེན་ཏེ་ཨོ་བ་དེ་དེ་ལེ་ཁན་ཆ་མ་ཨི་བེ་ཏབ་ཏུ་ཆས་ཨ་ལེ་ཁན་ཆ་མ་ཆས་སེ་ལུ་བན་ཆ་མ་འུ་ཉུ་པུས་ཀན། འུ་ཉུ་ད་བུ་འབུམ་ཕྲག་མང་པོ་གི་ཉི་ཧང་ཧང་རང་ཧང་ཧང་རང་ཨ་ལེ་མ་སེ་བ་ཉི། ཡོང་ཁན་ཉི་མཇལ་དེན་ཆ་ཨ་ཉི་སོང་ཆ་མ་མཇལ་ཨ་ཉི་ལ་ཧང་པེ། དྲན་མ་མ་བ་ཤིན་དེན་ཆ་ཨ་ཉི། ཉི་ཨོམ་ཆ་འུ་ཉུ་ཨོམ་ཨ་ཏེན་ལམ་ཨ་ཏེན་ཆོས་ཨ་ཧན་བབ་ཤོ། ཆོས་ཨ་ཉི་ད་རྣལ་འབྱོར་པ་སྒོམ་ཉམས་ལེན་ལེགས་པོ་ཆོ་ཧན། ཉི་རང་བཞིན་རྫོགས་པ་ཆེན་པོ་གི་ཁྲིད་དང་ཨ་ཧན་ད་བུ་ད་སུ་ཉམས་མྱོང་དེ་ད་སུ་ཆོ་ཧན་ཆོ་ཉི་ལ་ཉི་བླ་མ་གི་སྒོ་མ་གི་རང་ངོ་སྤྲོད་གནང་མ་ཨ་དེ་གི་འུ་ཉུ་ཐུང་ཀ་ལོག་ཉི་ལོག་ཉི་ལོག་ཉི་ཨོ་མ་གི་རང་སྦྱང་མ་ཆོ་ཉི་ལ། ཉི་ནམ་ནི་རོང་རྩ་ད་གླིང་པ་ཨ་ཉི་ཕ་ལ་གང་ག་ཡ། བླ་མ་གི་གསུང་ག་ནོ་ཐུ་གི་བ་བླ་མའི་ཨ་ཉི་ཉི་རང་རང་སོ་སོ་ག་ཉི་སེམས་དྲན་པ་བཏང་ཉི་ཉི་རབ་ཀྱི་བར་དོ་ག་གྲོལ་ཉི་འོ་ཧིན་ད་བུ་ཆས་མང་པོ་ཅ་མེ་ཨོམ་ཆས་མང་ཐང་ས་ལ་ཨོམ་ཐ་གི། ཉི་ཨོམ་སོ་སོའི་སྐྱེ་བོ་བ་ཀོ་ཤི་ཨོམ་ཆང་ལོག་ཉི་ཉི་སྣང་བ་མང་པོ་ཆ་ཉི་ཉི་ད་སུ་ཐུར་གི་རང་སྟེང་ག་གོ་མ་གི་སྐྱེ་བ་དང་ཚེ་རབས་མང་པོ་ག་བག་ཆགས་ཁེ་པོ་ཨོམ་ཆང་ལོག་ཉི་ཨུ་ཉི་ཉི་འགྲོ་བ་རིགས་དྲུག་གི་སྣང་བ་བབ་ཤར་ཆ་ཉི་གསུང་ཆ་མེ། ཨོམ་ཨོ་མ་ཨ་ཏེན་གསང་སྔགས་རྙིང་མ་པ་ག་ཞི་ཁྲོ་གི་ཞི་ཁྲོ་གི་ཆས་སྐྱེ་པོ་ཐ་ཆོས་བེ་ཆོས། ཨོམ་ཕྱི་གླིང་པ་གི་ལོ་ག་སི་ཊ་རེ་ཊི་ཇི་ཡིག་ལ་གོ་སི་ཊ་རེ་ཊི་ཇི། ན་མེ་ས་མི་གི་སི་ཊ་རེ་ཊི་ཇི་ཆིད་པུ་གི་ལ་འོ་ཉོ། ཤི་ན་གསོན་ན་བར་དོ་ག་ལས་ཨ་ཐང་གི་བ་ལ་གི་ཇུ། ན་མེ་ས་མི་ཧ་ཆད་མི་གི་ལ་ཨོམ་འོ་དོ་ཁྲི་བརྒྱ་ཆིད་པུ་གི་ལ། པེ་ཨ་ཉི་ལ། མིག་གི་རྣམ་ཤེས་ཨོམ་ཨོ་ནོ་ཡིད་ཀ་ལུ་མ་ལ་ན། ཨོམ་ཨ་ཏེན་མིང་ཁེ་པོ་ཨོམ་རྒྱལ་བ་ཞི་ཁྲོ་རིགས་བརྒྱ་ཨ་ཉི་གསུངས་པ་གང་ག་ཞི་བ་དང་ཞི་བའི་གི་ལྷ་ཐུར་སྤྱན་རས་གཟིགས་ཀྱི་ལ་མེ་སྤྱན་རས་གཟིགས། ལྷ་ཐུར་ཞི་བ་གི་ལྷ་ཐུར་སྤྱན་རས་གཟིགས། ཉི་སྤྱན་རས་གཟིགས་ཁེ་པོ་ཨི་བི་གི་ལ་ཡ་ཨ་ཉི་ན་མེ་ས་མི་ཧང་དང་ཁུང་ཀེ་ཉི་ཕ་ལ་གང་ག་སྤྱན་རས་གཟིགས་ཁེ་པོ་ཤོ་ཨ་ཀ་ཨ་བ་ཀ་མིག་ག་རྣམ་ཤེས་ཀྱི་ལ་ཨ་ཉི་གསུང་ཆ་མེ་མིག་ཉི་གཟུགས། འོ་མ་གཟུགས་ཨ་ཉི་ལ་འོ་མ་ད་ཨ་ཏེན་ག་མཐོང་མེ་ག་གཟུགས། གཟུགས་ཁེ་པོ་ཤོ། ཉི་ཨི་བི་གི་ལ་ཡ་ཨ་ཉི་དཀར་ཉི་ཕ་ལ་གང་ག་ཤོ། ལ་སེ་མ། མཆོད་པའི་ལྷ་མོ་ཐུར་གི་ལ་ལ་སེ་མ། ཉི་ཡབ་སྤྱན་རས་གཟིགས་ཀྱི་ཨོ་ཧེ་ཨ་ཉི་གཟིགས་པ་གང་ག་ཡུམ་གཟུགས། ཨོམ་མཐོང་མེ་མེ་ཡ་ཨ་ཏེན་པ་མིག་གི་ཨོ་ཧེ་འགོད་པ་གང་ག་གཟུགས་དུ་མཐོང་ཆ་མེ། འོ་ཉི་མཐོང་མ་ཁེ་པོ་ཤོ། ཉི་ཨོ་མ་ཨ་ཏེན་པ་ཀ་སེ་ལེ་ག་དོན་དེ་ག་ཡབ་འཕགས་པ་སྤྱན་རས་གཟིགས་དང་ཡུམ་ལྷ་སེ་མ་ཉི་ལ་སེ་ལ་སེ་མ་ཡིན་པོ་སྒེག་མོ་མ་བུ་ཡིག་ཅི་ན་འབར་བ་ག་འུ་ཉུ་ལྟ་བུ་ན་བུ་ཉི་མཉམ་པར་སྦྱོར་འཁྲིལ་སྦྱོར། ཨོ་ཧིན་དེ་བུ་གི་ཆ་སི་གི་བ་ལ་ན་ཨོམ་ཅང་ཨའི་ཤར་ཕྱོགས་པ་བབ་ཀྱི་ཕེ་བག་ཙམ་མེ་བག་ཙམ་བ་བ་པུར་སེན་མ་གི་ན་ནེ་བབ་ཐ་ཅི་བེ་ཅི། རོ་ལྟ་བུ་ན་བུ་ཨ་ཏེན་གཟུགས་ཀྱི་ཧང་དང་ཧང་དང་ཨ་ཏེན་གི་མིང་གི་ཉི་ད་མཐོང་ཆ་མེ་མཐོང་མཐོང་ས་ཆོན་ཆ་མེ། ཧང་དང་མཉམ་པར་སྦྱོར་སྦྱོར་ས་ཆོ་བ་ཅང་འོ་ཉུ་པུར་སྐན་ཐུ་རེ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 ་ཨ་ཉི་རྒྱལ་བ་ཞི་ཁྲོ་རང་དམ་པ་རིགས་བརྒྱ་ག་རོག་ཏེན་ཧ་ཆན་མེ་ཆ་ད་འོ་ཐ་ཅ་ལམ། ཉི་ཨོམ་དེན་ཡེག་པ་པུར་སྐན་ཞི་ཁྲོ་ཁེ་པོ་བཤགས་སྦྱང་བུ་གི་ལ་ཨ་ནི་ཡེག་པ་མེ་བཤགས་སྦྱང་། དམ་ཚིག་ཉམས་ཆག་བཤགས་པའི་གི། ནི་དམ་ཚིག་ཉམས་ཆག་བཤགས་ཡེ་ཁན་གེ་པོ་གཙོ་བོ་ཐ་གི་བ་ལ་ཨོ་མ། གསེར་གེ་པོ་ས་ག་ཐུང་ག་ཆོ་ཉི་ལ་ནི་རོ་བང་མང་ལིང་ལིང་ཧང་རང་མ་འཇམ་མེ། ནི་འོ་ནི་བཟོ་མཁས་པ་གི་དངུལ་ཆུ་པི་ནི་ཀོང་ནི་མེ་གི་ཧང་དང་གོག་ནི་འོ་ཧིན་ད་པོ་ཨ་བ་པུ་སི་ནི་ཡང་ན་ནི་རྒྱལ་པོའི་གི་སྲས་ག་ནན་ཤོ་འོ་ཧིན་ཨ་ལེ་མ་ཁེ་ལ་ཨ་ནི། ནན་ག་ཕ་ཡི་རྒྱལ་པོའི་ཕོ་བྲང་གི་ལ་ནན་ག་མིང་རྒྱལ་སྲས་ཨོ་ཐ་ཨོ་ཐ་གི་ལ་ཨ་ནི། དྲན་གསོ་ཕི་ལི་ག་དྲན་གསོ་ཟེར་བ་རེད། དྲན་གསོ། རི་མའིན་ཌི་རིག་པའི་མི་ཕྱི་གླིང་པ་བ་གི་འོ་ཧིན་ད་པ་ཨ་བ་པུ་སི་འདུག་གི་བ་ལ། མ་གཏོགས་བཤགས་སྦྱང་ཨ་ཧན་བབ་ཐི་ནོང་ངམ་གྱི་ཡེ་ཤུ་པ་བ་གི་ཀོན་ཕེ་ཤན་ཨ་འདུར་ཆ་ན་ཇི་འོ་ཧིན་ད་པ་བཀྲ་མ་ཤིས་པ་འོ་ཧིན་ཨ་བ་ལྷ་ནན་དགོངས་པ་དགོངས་མ་ཁྲེ་ཆོ་ན་ཨ་ནི་ནི་འོ་ཉུ་སྒྲོམ་ཐུར་ནང་གི་ག་ད་ནུབ་ཐན་འོ་ཉུ་ཡེག་ཐན། ནི་འོ་ཉུ་སྒྲོམ་ནང་གི་ཕིས་ཀ་ཤོ་ཐུར་ཨོམ་ཅང་སོང་ངོ་ཤེས་ནི་གུ་ར་པ་ན་ཨ་ནི་འོ་ཧིན་ད་པ་ཨ་ལེ་ལུགས་སུ་དུ་ཅ་མེ་འོ་ཧིན་ད་པ་མང་གི་ན། འོ་ད་ནང་པ་སངས་རྒྱས་པ་ག་བཤགས་སྦྱང་ཧན་གི་པོ། ད་འོ་ཉུ་བབ། མང་པོ་མང་པོ་ཆ་ས་མང་པོ་ཡིན་ནི་ལ་ད་དབང་ལུང་མ་ཆུམ་དུ་འོ་ཐུག་གི་འགྲིག་པ་ད་ཉི་ཉི་མ་པ་མཁན་པོ་གི་ད་ག་ཆོ་ལེ་ག་ལུ་མ་ལ་ད་ཧང་དང་སྔོན་འགྲོ་དང་དངོས་གཞི་གི་བསྐྱེད་རིམ་ག་ཁྲིད་བབ་ཨོམ་འོ་དུ་བབ་ཐམས་ཅད་མགོ་མཇུག་ལ་མ་བ་ལ་བ་ད་སུ་ད་སུ་ག་གི་པོ་ཡེག་ཉི་ད་སུ་ད་སུ་དོ་གི་པོ་ཡེག་ཉི་འོ་ཧེ་ཨ་ཉི་ཉི་ཐམས་ཅད་ཆུམ་དེ་གི་ད་སུ་ཨོམ་ཆུ་མ་ན་ཨ་ཉི་ཡེག་པའི་བྲང་ཐུར་རི་དུ་མེ་མོ་ཨ་ཉི་མི་ན།